ཨོ། ཡ་ལྷན་རྒྱས་ཚང་མ་ལ་ཡ་དུས་གསུམ་བདེ་ལེགས། ཨ་ནི། ཨ་ཚ་ཟབ་ར་ཞུ་ཅིག་འོང་ལོང་། ད་དེ་རིང་ང་ཚོ་འདི་སུད་སི་ལན་ལ་གནམ་གཤིས་ལ་ཆ་བཞག་པ་ཡིན་ན་གནམ་གཤིས་དཔེ་མ་སྲིད་ཡག་པོ་འདུག་ཨ་ནི་ང་དང་ངའི་ནང་མི་ཆ་ཚང་བདེ་པོ་ཐང་པོ་ཡིན། རྣམ་པ་ཚོ་ཚང་མ་ལོ་བདེ་པོ་ཐང་པོ་ཡོད་པའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད། ཇོ་ཤི་ལགས། बहिनी, good morning. Sorry, हाम्रो यहाँ अहिले तपाईँको 8:30, 9 बज्दैछ त। र मैले बहिनीलाई गुड मर्निङ भनिपठाएँ। सायद तपाईँहरूको त्यतातिर गुड आफ्टरनुन होला। Anyhow, so today I am here once again on my Facebook Live regarding about some news these days spreading over the Facebook. ད་ག་རེ་ལབ་འདོད་རུང་བྱུང་ལ། དེ་རིང་ཡང་ང་རྣམ་པ་ཚོ་ལ་ཡང་དུས་ཚོད་སྟོན་བྱས་ངོ་དེབ་འདི་སྒང་ལ་ཐད་གཏོང་ཅིག་སླེབས་བསྡད་ཡོད། ཨ་ནི་ཐད་གཏོང་སླེབས་ཚར་བའི་རྗེས་ལ་ཡང་ཅིག་སོ་སོ་གི་ཚོར་བ་བསམ་རྒྱུ་དེ་འདྲས་ཅིག་གིས་བཤད་དགོས་ཀྱི་ཡོད་རེད། བཤད་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན་ཅིག་སོ་སོ་གི་ཚོར་བ་བསམ་རྒྱུ་བཤད་ག་ཡོང་གི་ཡོད་རེད་མ་གཏོགས། ད་ག་ཟེར་ཅིག་ངོ་དེབ་སྒང་ལ་འདྲེ་ཁ་ཁྲ་ཁ་སུ་ཡིན་ནའི་སླེབས་དགོས་མ་རེད། འདི་ཡིན་དུས་ད་དེ་རིང་ཉིན་ཅིག་གི་རྣམ་པ་ཚོ་མང་པོ་ཅིག་གི་ཐུགས་སེམས་རུ་ཞུ་ཅིག་ཡོད་ས་རེད། དམ་རྫས་དང་བསྟན་འཛིན་ལུང་རྟོགས་དང་བསྟན་འཛིན་ཡེ་ཤེས་དང་། ད་ག་རེ་འཇམ་ཐིང་ཐིང་འདྲ་བོ་འདུག་ཨ་བྱས་ཚེ་གསུངས་བསྡད་མཁན་དེ་འདྲ་མང་པོ་ཞིག་འདུག་ར་བ། ནི་འདུག་ད་བསྟན་འཛིན་ཡེ་ཤེས་དང་བསྟན་འཛིན་ལུང་རྟོགས་ལ་ཁོ་རང་རྣམ་པ་གཉིས་ཀྱི་སྐོར་ནང་ལོགས་ངས་ཞུ་ཐུབ་ཡ་དེ་འདྲ་ཁག་པོ་རེད་བ། ད་ང་རང་སྒེར་གྱི་སྐོར་ནང་ལོགས་ལ་ངས་100%ཐམ་པ་རྣམ་པ་ཚོ་ལ་ཏན་ཏན་ཁོ་རང་བཤད་ཐུབ་ཀྱི་རེད་བསམ་ས་ལོག་ཅིག་དྲན་གྱི་ཡོད་བ། ནི་འདུག་བར་སྐབས་བཅས་ལ་ཅིག་གི་ངོ་དེབ་འདི་འདྲའི་ནང་ལོགས་ལ་ལྟ་ཡོང་དུས་ཙམ་པ། སྙིང་རྗེ་གཞོན་སྐྱེས་མང་པོ་ཅིག་གིས་ལྷག་བསམ་རྣམ་དག་གི་དྲི་བ་ཞིག་དྲིས། ཨ་ནི་དེ་ལ་ཡང་ལན་འདེབས་སྐྱོན་མཁན་ཚོ་གི་ཌི་པི་ལོ་མེ་ཊིག་ད་དབྱིན་ཇི་ཡིན་ན་ཌི་པི་ལོ་མེ་ཊིག་རེད་བ། ད་བོད་པའི་གི་འདི་ལ་ཡ་ག་པར་ག་འདྲ་ལབ་དགོས་ན། ད་བོད་པའི་གི་འདི་ལ་ལན་སྐྱོན་མཁན་ཚོ་གི་མཁས་པོ་སྙན་པོ་བྱས་བྱས། ཨ་ནི་ཕར་ཕེབས་བཞག་གི་འདུག་བ། འདི་བྱས་ཡོང་དུས་ཙམ་པ་ངས་ག་འདྲ་རོགས་ཅིག་ཡིན་ན་ཅིག་འགན་འཁྱེར་གྱི་ཡོད་ན། ཨ་ནི་ལན་དྲི་མཁན་འདི་ལ་ལན་དྲི་བ་ལ་ཕེབས་པའི་གི་ལན་འདེབས་རག་ཡིན་ན་མེད་ན་བསམ་ས་རོགས་ཅིག་དྲན་གྱི་ཡོད། འདི་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ལ་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་ལ་ད་དེང་སང་གཞོན་སྐྱེས་དེ་ཚོ་རྒྱལ་རབས་ལོ་རྒྱུས་དང་དེ་འདྲའི་དེབ་སྒང་ལ་ཀློག་ཡོང་དུས་ཁོ་ཚོ་སེམས་པ་ནང་ལོགས་ལ་དོགས་པ་དེ་འདྲའི་མང་པོ་ཅིག་ཡོད་རེད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན། 1959 ད་རིགས་གཅིག་གིས་བོད་རང་བཙན་མ་ཤོར་སྔོན་ལ་ཨ་ནི་རྒྱ་གར་དགོངས་དག་ཨ་རི་གསང་བ་ལས་ཁུངས་ད་མིང་བོས་པ་ཡིན་ན་CIA། CIA དང་བོད་དམིགས་བསལ་གྱི་ཆུ་བཞི་སྒང་དྲུག་བར་དུ་གཉིས་བར་དུ་ལ་ཡང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཅེས་བཤད་སྲོལ་ཅིག་ཡོད་རེད་བ། ད་ང་ཚོ་1959ནས་ཚུར་ཐབས་བྱས་པ་ཡིན་ན་ད་ཏན་ཏན་ཁོ་རང་ང་ཚོ་CIA དང་འབྲེལ་བ་ཤུགས་ཆེན་པོ་རེད་བ། སོང་ཙང་CIA གི་དགོངས་པ་བཞེས་སྟངས་ཅིག་ཡོད་རེད་བ། ཨ་རི་གི་སྐབས་དེ་དུས་ལ་དགོས་རེད་ད། 1959སྐབས་ནང་ལོགས་ལ། ག་ཟེར་ན་ཨ་རི་སྟོབས་ཆེན་གཅིག་གི་རྒྱལ་ཁབ་ཡིན་དུས་ཨ་རི་གིས་ཁོ་རང་ལས་སྟོབས་ཆེ་ཡ་བྱས་བྱས་རྒྱལ་ཁབ་གཞན་པ་སུ་འགྲོ་བ་ཡིན་ན་འདི་མོས་མཐུན་ཡོད་མ་རེད། མོས་མཐུན་ཞུ་ཐུབ་ཀྱི་ཡོད་མ་རེད། སོང་ཙང་ཨ་རི་གི་སེམས་པ་ནང་ལོགས་ལ་རྒྱ་ནག་འདི་ཨ་རི་ལས་སྟོབས་ཆེན་གྱི་རྒྱལ་ཁབ་ཆགས་ཀྱི་རེད་བསམ་ས་རུ་ཅིག་དྲན་བྱས། བོད་པའི་ཨ་ནི་པ་ དཔའ་བློ་ཁོག་ཡོད་མཁན། དངོས་གནས་དྲང་གནས་རང་སྲོག་བློས་བཏང་ཐུབ་མཁན་མི་འདི་འདྲས། ད་ཆུ་བཞི་སྒང་དྲུག་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡ་གི་དམིགས་ཡུལ་གཙོ་བོ་འདི་ང་སྒེར་གྱི་དེ་ངའི་སྒེར་གྱི་ཚོར་བ་བསམ་ཚུལ་བཤད་དགོས་རེད། ད་དམིགས་ཡུལ་གཙོ་བོ་འདི་ག་རེ་རེད་ཟེར་བ་ཡིན་ན། རྒྱ་ནག་མཉམ་དུ་གདོང་ཐུག་བྱས་བྱས་ཁ་རི་ཁ་ཐུག་གདོང་ཐུག་བྱས་ཁ་གཏད་བཅག་མཁན་ཨ་རི་གི་དམག་མི་དང་། འདི་འདྲ་བོད་ནང་ལོགས་ལ་ད་རྒྱ་ནག་མཉམ་དུ་གདོང་ཐུག་བྱས་བྱས་ཡོང་ཐུབ་ཡ་འདི་འདྲའི་ཁག་པོ། ད་ཆབ་སྲིད་ཀྱི་གནས་སྟངས་རེད། དཔལ་འབྱོར་གནས་སྟངས་མང་པོ་ཞིག་ཐོག་ནས་སོང་ཙང་། ཁོང་ཚོ་གིས་ཆུ་བཞི་སྒང་དྲུག་རྒྱ་ནག་མཉམ་དུ་ལ་ཡ་ཁ་གཏད་བཅག་ཡ་བཏང་དགོས་ཡ་གཅིག་ལུས་ཀྱི་ཐོག་ནས་ངག་གི་ཐོག་ནས་ས་ཆའི་གནས་བབ་ཀྱི་ཐོག་ནས་ས་ཆ་འདི་གི་ཁོར་ཡུག་གང་ཅིའི་ཐོག་ནས་རེད་བ། ཨ་ནི་ཆུ་བཞི་སྒང་དྲུག་ལ་ཡ་རོགས་པ་བྱས་བྱས་CIA་གིས་འགྲོ་བསྡད་པ་རེད། སོང་ཙང་འདི་ངས་ད་ལུག་ཆུ་སྦིར་ཙམ་རེད་བ། གཙོ་ཆེ་ཤོས་དེང་སང་གཞོན་སྐྱེས་ཚོ་གི་སེམས་པ་ནང་ལ་ག་རེ་སྐབས་དེ་དུས་ཨ་ནི་བོད་མི་ཚོ་རེད། ལྷག་པར་དུ་ཆུ་བཞི་སྒང་དྲུག་གིས་ཡིད་ཆེས་དང་རེ་བ་དང་བློ་གཏད་བྱས་བྱས་ཨ་ནི་CIA་མཉམ་དུ་གོམ་པ་མདུན་སྤོས་བྱས་བྱས་སླེབས་ཡོང་དུས། ཨ་ནི་བལ་ཡུལ་ནང་ལ་སླེབས་ཚར་བའི་གི་རྗེས་ལ། དཔེ་མཚོན་འདྲ་བོ་བཤད་པ་ཡིན་ན། དཔེ་མཚོན་ཟེར་ག་རེ་རྣམ་པ་ཚོ་ལ་བཤད་པ་ཡིན་ན། རྒྱ་ནག་གི་གནོན་ཤུགས། རྒྱ་ནག་གི་ད་ཚོང་གི་གནས་སྟངས་ཀྱི་ཐོག་ནས་སྐབས་དེ་དུས་ཨ་རི་གི་སྲིད་བློན་ཇི་མི་ཀར་ཊར་གྱིས་CIA་གི་རོགས་རམ་དེ་ཡ་ཆུ་བཞི་སྒང་དྲུག་ལ་གནང་བསྡད་ཡ་གི་CIA་གི་རོགས་རམ་དེ་ཡ་བསྡུས་བཞག་པ་རེད། ཡ་བསྡུས་ཡོང་དུས། ད་ཆུ་བཞི་སྒང་དྲུག་ག་འདྲ་ཅིག་ལ་སླེབས་པ་རེད་ལབ་ན། མཚོ་དང་དཀྱིལ་མ་མ་སོང་ན་མཚོ་གི་དཀྱིལ་མ་ལ་སླེབས། མཚོ་གི་དཀྱིལ་མ་བར་དུ་རོགས་པ་བྱས་CIA་གིས། དེའི་རྗེས་ལ་ལག་པ་གློད་བཞག་པ་རེད་བ། རོགས་པ་མ་བྱས་རེད་བ། སོང་ཙང་དེང་སང་གཞོན་སྐྱེས་ཚོ་གིས་ག་རེ་བསམ་གྱི་ཡོད་རེད། ད་དུང་ཡིན་ན་ང་ཚོ་གི་མུ་མཐུད་ནས་ཨ་ནི་CIA་ལ་ཡིད་ཆེས་དང་དད་པ་དང་ག་རེ་ཡིན་ན་བྱས་པ་འདི་ཨ་ནི་ཨ་རི་གཞུང་ལ་དེ་ག་རང་གནང་ནས་འགྲོ་བསྡད་པ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་རེད་དང་ཡོད་མ་རེད། མ་འོངས་པ་ལ་ཆུ་བཞི་སྒང་དྲུག་མཚོ་མཐའ་ལ་བར་དུ་ལ་རོགས་པ་བྱས་བྱས་ལག་པ་གློད་བཞག་པ་གནས་སྟངས་འདི་ཨ་རི་གིས་གནང་གི་རེད་དང་གནང་གི་མ་རེད་བྱས་བྱས་དེ་ལ་ཡང་གདེང་ཚོད་ག་ཚོད་ཡོད་བྱས་བྱས་དྲི་བ་ཅིག་སླེབས་ཡོང་དུས། ལན་འདེབས་སྐྱོན་མཁན་ཚོ་གིས་ལན་ག་འདྲ་སྐྱོན་དགོས་རེད་ཟེར་ན། ཨ་ནི་ང་ཚོ་ལ་རྒྱལ་ཁབ་སུས་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཡག་པོ་རེད་བ། CIA་གིས་རྒྱབ་སྐྱོར་བྱས་པ་ཡིན་ན་ཡག་པོ་རེད་བ། དྲི་བ་ནང་ལོགས་ལ་CIA་ཡག་པོ་རེད་དང་སྡུག་ག་རེད་སྐད་ཆ་བཤད་དགོས་པ་མ་རེད། དྲི་བ་ནང་ལ་དྲི་བ་ག་རེ་སླེབས་དགོས་རེད་ལབ་པ་ཡིན་ན། CIA་ལ་མུ་མཐུད་ནས་ང་ཚོ་གི་ད་དུང་ཡིན་ན་ཡིད་ཆེས་དང་རེ་བ་དང་དད་པ་བྱས་བྱས་འགྲོ་བསྡད་པ་ཡིན་ན། མ་འོངས་པ་ལ། སྔས་མ་1959་ནང་བཞིན་བྱས་བྱས། CIA་གིས་ལག་པ་གློད་ཀྱི་རེད་བྱས་བྱས། གློད་ཀྱི་མ་རེད་བྱས་བྱས་ཁྱེད་རང་ལ་ཡང་གདེང་སྤོབས་ག་རེ་ཡོད། གདེང་ཚོད་ག་རེ་ཡོད་དེ་ཅིག་བཀའ་འདྲི་ཞུ་དགོས་རེད། སོང་ཙང་འོ་དེ་འདྲ་རེད། སོང་ཙང་གཞོན་སྐྱེས་ཚོ་གི་སེམས་པ་ནང་ལ་ཡོད་བཞག་པའི་གི་དྲི་བ་གི་ལན་དེ་རག་གི་ཡོད་མ་རེད། དེ་མ་རག་ཡིན་དུས་ཙམ་པ་གཞོན་སྐྱེས་ཚོ་གི་ཨ་ནི་གཅིག་གི་བོད་བསྟན་པ་ཆབ་སྲིད་གཉིས་སྒང་ལ་དོ་སྣང་སླེབས་ཡ་ཅིག་ར། དེ་ཚོ་ཡ་དོ་སྣང་དེ་ག་ལ་འོ་རེད། དབྱིན་ཇི་ཡིན་ན་interest་ལབ་ཀྱི་ར། འདི་ཉུང་རུ་འགྲོ་འགྲོ་བར། འདི་གཅིག་བྱས། གཉིས་པ་འདིའི་ནང་ལོགས་ལ་ད་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་འདི་འདྲ་མང་པོ་བྱས་ཡོད་རེད་ར། གཅིག་སྤྱི་ཚོགས་དྲ་ལམ་ནང་ཐོན་བྱས་བཀའ་མོལ་གནང་བསྡད་མཁན་ཚོ་ལ། ཕལ་ཆེར་དངུལ་རག་གི་ཡོད་པའི་བཟོ་འདྲ་བོ་རེད་འདུག་ད། ད་དེ་དངུལ་རག་གི་རེད་རག་གི་ཡོད་པའི་བཟོ་འདྲ་བོ་རེད་འདུག་ད་ལབ་ཡོང་དུས་ཙམ་པ། ཨ་ནི། རང་བཞིན་གྱིས་ཡར་དྲི་བ་ཞིག་སླེབས་དགོས། དེ་ལ་ཡ། ཨ་ནི། ལབ་མཁན་གང་ཟག་སུ་དང་སུ་ཡིན་ན། དགོངས་པ་བཞེས་ཡ་གཅིག་ནང་ལོགས་ལ། ང་རང་ཚོ་དམངས་གཙོ་རྒྱལ་ཁབ་ནང་ལོགས་ལ་རྒྱ་གར་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ག་ནང་ལ་ཡིན་ན་ག་བ་ཡིན་ན། དམངས་གཙོ་རྒྱལ་ཁབ་ཅིག་ནང་ལ་བསྡད་བསྡད་མཁན་གང་ཟག་ཅིག་སོ་སོ་གི་ཚོར་བ་བསམ་ཚུལ་བཤད་ཡ། ཨ་ནི་སོ་སོ་གི་ག་ལ་བ་བསམ་ཚུལ་བཤད་ཡ་དེ་སོ་སོ་གི་རང་དབང་རེད། སོ་སོ་གི་ཐོབ་ཐང་རེད། དེ་སུ་དང་སུ་འདྲ་བོ་ཅིག་གི་ཡིན་ན་བཤད་ཆོག་གི་རེད། ཡིན་ན་བཤད་ཡ་མཁན་གང་ཟག་འདི་གི་སྤྱི་ཚོགས་ལ་ག་གམ་ཅིག་ཕན་གྱི་འདུག་སྤྱི་ཚོགས་ལ་ག་གམ་ཅིག་གནོད་ཀྱི་འདུག་གང་ཟག་འདི་གིས་སྤྱི་ཚོགས་ནང་ལོགས་ལ་གཞི་མེད་ཀྱི་སྐྱོན་བརྗོད་ག་འདྲ་འདྲ་བོ་བྱེད་ཀྱི་འདུག་འདི་སྒང་ལ་རག་ལས་དགོས་རེད་གཅིག་གཞན་པ་དེ། ཕལ་ཆེར་བརྙན་སྤྱི་ཚོགས་དྲ་ལམ་ནང་ཐོན་བྱས་བཀའ་མོལ་གནང་བསྡད་མཁན་དེ་ཚོ་ལ་དངུལ་རག་གི་ཡོད་ས་རེད། ཁག་གཉིས་ཡོད་རེད། དངུལ་ག་ནས་རག་གི་ཡོད་རེད་རྡོག་རྡོག་ཅིག་སྤེལ་དགོས་པ་ར། དཔེ་བཞག་པ་ཡིན་ན། གཏམ་བཟང་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་སྐད་ཆ་བཤད་ཀྱི་འདུག་ཁོ་ལ་ཡང་རྒྱ་མི་གི་དངུལ་རག་གི་ཡོད་ས་ད་གཅིག་དྲི་བ་གཅིག་ག་རེ་ཟེར་བ། སྐད་ཆ་བཤད་སྟངས་གཅིག་གཏམ་བཟང་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་སྐད་ཆ་བཤད་ཀྱི་འདུག་ཧ་ལམ་ཁོ་ལ་ཡང་ཕེ་སི་བུག་དང་ཡུ་ཊུབ་ནས་དངུལ་རག་གི་ཡོད་ཀྱི་རེད། ཁག་གཉིས་ཡོད་རེད་བ། སོང་ཙང་འདི་ཁག་གཉིས་འདི་གསལ་པོ་མ་ཆགས་གོང་ལ་ཨ་ནི་ད་གིན་ངས་གོང་དུ་ཚིག་གི་བེད་སྤྱོད་བཏང་སྟངས་ཌི་པི་ལོ་མེ་ཊིག་མཁས་པོ་སྙན་པོ་སྒང་ནས་བཤད་ཡ། མཁས་པོ་སྙན་པོ་སྒང་ནས་མི་ལ་ཡ། ཉེས་རྡུང་བཏང་ཡག་གི་འཆར་གཞི་ཞིག་བཏང་གི་འདུག་བ། སོང་ཙང་འདི་ཚོ་གྲས་ཡག་པོ་མ་རེད་བསམ་གྱི་འདུག་རེད་བ། རེད། ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་བཀའ་མོལ་གནང་མཁན་ཕལ་ཆེར་ཕལ་ཆེར་མི་ཚང་མ་ལ་ཞུས་ན་ངས་འགྲིག་གི་ཡོད་ཀྱི་མ་རེད་མ་གཏོགས་བརྒྱ་ཆ་90་ཅིག་ལ་ཏན་ཏན་ཆ་དངུལ་རག་གི་ཡོད་རེད། ཕེ་སི་བུག་ཡིན་ན་ཕེ་སི་བུག་གི་ཆ་དངུལ་ཅིག་སྤྲད་ཀྱི་ཡོད་རེད། ཡ་སྤྲད་ཀྱི་ཡོད་རེད་ཟེར་ནས་གང་བྱུང་མང་བྱུང་ཡིན་འདྲ་སྤྲད་ཀྱི་ཡོད་མ་རེད་ད། དངུལ་རག་ཡ་ཡོད་པ་གི་ཅིག་གི་ཁོ་ཕམ་ཤོག་འདི་འདྲ་མང་པོ་ཅིག་སྦྱང་དགོས་ཀྱི་ཡོད་རེད། འགྲོ་སྟངས་ཁག་ཁག་ཅིག་ཡོད་རེད། དེ་ག་ནང་བཞིན་ཡུ་ཊུབ་ཡིན་ན་ཡུ་ཊུབ་གི་དངུལ་གནང་གི་ཡོད་རེད། པེ་ཤ་སྤྲད་ཀྱི་ཡོད་རེད། ད་དེ་ག་ཅིག་ཡུ་ཊུབ་ནང་ལ་བཞག་པ་ཙམ་གྱིས་དངུལ་སྤྲད་ཀྱི་ཡོད་མ་རེད་ད། ཡང་དེ་ལ་ཡང་ཆ་རྐྱེན་མང་པོ་ཅིག་ཡོད་རེད། ཆ་རྐྱེན་འདི་ཚོ་ཆ་ཚང་ཚང་བ་ཡིན་ན་ཨ་ནི་གཞི་ནས་ཨ་ནི་ཡུ་ཊུབ་དང་ཕེ་སི་བུག་གཉིས་ཀ་གི་ཆ་དངུལ་དེ་སྤྲད་ཀྱི་ཡོད་རེད། སོང་ཙང་འདི་ཚོ་གནས་ཚུལ་ཐ་དད་ཟེར་བ། དེ་མ་གཏོགས་ཅིག་གིས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་བཀའ་མོལ་གནང་བ་ཙམ་གྱིས་དངུལ་རག་གི་ཡོད་ཀྱི་རེད་ད་བྱས་བྱས་གསུང་བ་ཡིན་ན་འདི་ཏན་ཏན་ཁོ་རང་སྤྱི་ཚོགས་ནང་ལོགས་ལ་ཐུགས་ཕན་གསོ་ཡ་བཞག་ནས་སྤྱི་ཚོགས་ནང་ལོགས་ལ་གནོད་སྐྱོན་ཡོང་ཡག་གི་གཞི་རྩ་ཅིག་རེད་བ། དེ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་འདུག་ལབ་ན། ད་དེང་སང་མང་ཆེ་བ་གིས་ཆིག་སྒྲིལ་དང་ཅིག་གི་ག་རེ་ཟེར་དགོས་རེད། རྩ་དོན་དང་དེ་འདྲའི་སྒང་ལ་བཀའ་མོལ་མང་པོ་ཅིག་གནང་གི་འདུག་རེད་བ། ད་ང་འདྲ་པོ་བྱས་ན་ཆིག་སྒྲིལ་དང་ཅིག་གི་རྩ་དོན་དང་དེ་འདྲའི་སྒང་ལོགས་ལ་ང་དང་ང་འདྲ་པོ་གང་ཟག་དཀྱུས་མ་གཅིག་གིས་བཀའ་མོལ་གནང་བ་ཡིན་ན་དངོས་གནས་དྲང་གནས་ཉན་ཡས་ཀྱི་འདོད་པ་འདྲ་པོ་དང་ཉན་སྙིང་བྲོ་པོ་རུ་འདུག་དེ་མ་གཏོགས་ཅིག་གི་ཡ་གི་དབུས་ལ་ཡར་བཞུགས་བྱས་འདི་འདྲའི་བཀའ་མོལ་གནང་མཁན་འདི་ཚོ་གི་ཆིག་སྒྲིལ་དང་རྩ་དོན་དང་འདི་འདྲའི་སྒང་ལ་བཀའ་མོལ་གནང་ཡོང་དུས་ཙམ་པ་ད་རྦད་ཁོ་རང་ཞེན་མེད་འདྲ་པོ་ལོག་ཡོང་གི་འདུག་ཞེན་མེད་རེད་བ། ད་ཆིག་སྒྲིལ་དང་རྩ་དོན་སྒང་ལོགས་ལ་བཀའ་མོལ་གནང་ཡག་གི་གཞི་རྩ་འདྲ་པོ་འདི་ག་འདྲས་བསླངས་ཡོད་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གང་ཟག་རེ་ཟུང་གཅིག་གིས་ཨ་ནི་གཞི་མེད་སྐྱོན་བརྗོད་བྱས་པའི་གི་བརྒྱུད་རིམ་ལ་བལྟས་བྱས་གཞི་མེད་སྐྱོན་བརྗོད་བྱེད་མཁན་འདི་ལ་ཡ་ཁྲིམས་གཏུག་བྱས་བྱས་དངོས་གནས་དྲང་གནས་སྤྱི་ཚོགས་ཁྲིམས་ཀྱི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤྱི་ཚོགས་ནས་ཡ་ཕུད་བཞག་པ་རེད་བ། ད་ཁོ་ལ་ཡ་མི་གི་གྲངས་ཀ་ལ་མ་བཞག་ནས་ཕུད་བཞག་པ། དེ་འདྲའི་གི་གང་ཟག་གཅིག་ལ་ཡང་གཅིག་གིས་ང་ཚོ་མི་རེ་ཟུང་གཅིག་གིས་ཆེ་མཐོང་ཅིག་སྤྲད་བྱས་ཨ་ནི་སྡིངས་ཆ་འདི་འདྲའི་བསྐྲུན། སྡིངས་ཆ་འདི་འདྲའི་བསྐྲུན་བྱས་སྡིངས་ཆ་སྒང་ལོགས་ལ་གདན་འདྲེན་ཞུས་བྱས་དེ་འདྲའི་ཛ་རེ་ཟོ་རེ་མང་པོ་ཞིག་གནང་གི་འདུག་བ། འདི་ཇི་ལྟར་ནི་སོ་སོ་སོ་གི་རང་དབང་རེད། རེད་བ། ངས་སུ་ལ་སྐད་བཏང་དང་མ་བཏང་། ངས་ཀྱིས་སུ་ལ་ངའི་ངོ་དེབ་སྒང་ལ་སྡིངས་ཆ་སྒང་ལ་སྐད་བཏང་དང་མ་བཏང་། ཐོབ་ཐང་སྤྲད་དང་མ་སྤྲད་ཟེར་ནི་ངའི་དེ་ཐོབ་ཐང་རེད། ད་ཡིན་ན་དགོངས་པ་བཞེས་ཡ་གཅིག་ནང་ལོགས་ལ་ཨ་ནི་དེ་འདྲའི་སྡིངས་ཆ་གནང་བསྡད་མཁན་གྱི་གང་ཟག་འདི་ནམ་ཞག་དུས་རྒྱུན་དུ་ནས་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ། དྲང་པོ། ལྷག་བསམ། སྐྱབས་མགོན་རིན་པོ་ཆེ། ཨ་ནི་བོད་རྩ་དོན་ཁ་ལ་ཡ་འཁྱེར་བྱས་འགྲོ་བསྡད་མཁན་གང་ཟག་འདི་འདྲ་ཅིག་རེད། གང་ཟག་འདི་འདྲའི་གཅིག་གིས་ད་རེས་ཡ་ཁྲིམས་གཏུག་གི་ཐོག་ནས་གང་ཟག་གཅིག་ལ་ཡ་བོད་པའི་སྤྱི་ཚོགས་ནང་ནས་འཕོ་འགྱུར་བཏང་བཞག་པ་ད་ཡ་ཕུད་བཞག་པ། ལོ་5་10་ཅིག་གི་ཐོབ་ཐང་འཕྲོག་བཞག་མཁན་གྱི་གང་ཟག་འདི་འདྲའི་གཅིག་ལ་སྤྱི་ཚོགས་ནང་ལ་ཡ་ཆེ་མཐོང་སྤྲད་བྱས་སྡིངས་ཆ་སྤྲད་བསྡད་དགོས་ཡ་གི་རྒྱུ་མཚན་འདི་སུ་ལ་ཡ་བཀྱག་བཀྱག་དང་སུ་ལ་ཡ་ཁ་གཏད་བཅག་བསྡད་དགོས་རེད། དེ་འདྲའི་བྱས་ནས་འགྲོ་བསྡད་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ཨ་ནི་ཁྱེད་རང་ཚོ་གི་སྡིངས་ཆ་བསྐྲུན་བྱས་གཅིག་སྒྲིལ་དང་གཅིག་གི་སྤྱི་ཚོགས་ལ་ཡ་ཕན་པ་དང་འདི་འདྲའི་བཀའ་མོལ་འདི་འདྲའི་མང་པོ་ཞིག་གནང་གི་འདུག་ར། ཨམ་ཅོག་ད་ཆེན་པོ་ར་བ་ཅིག་ཡོད་ད་འདི་སྦུག་ལ་རྩ་བ་རང་ནས་འཛུལ་གི་མི་འདུག་ག་རེ་སྐབས་ཐོག་ཡིན། དགོངས་པ་མ་ཚང་རོགས་བྱེད། ར། འོ་དེ་ཡིན་འདུག་ད་གང་ལྟར། མི་ཐོག་འདིའི་ནང་ལོགས་ལ་ངས་སྔས་མ་ནས་ཞུ་བསྡད་ཀྱི་ཡོད། མི་ཐོག་འདིའི་ནང་ལོགས་ལ་ཨ་ནི་བོད་ནང་ལོགས་ལ་གཅིག་གིས་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་ཐོག་ནས་ང་རང་ཚོ་ཡ་བོད་ནང་ལོགས་ལ་སླེབས་པའི་གི་ང་འདྲ་བོ་ཅིག་ཡིན་ན་རེ་བ་འདྲ་བོ་ཅིག་མཐོང་གི་མི་འདུག་རེད་བ། བློ་ཕམ་གྱི་འདུག་བོད་མི་ཅིག་ཡིན། ཨ་ནི་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དང་རྣམ་པ་ཚོ་གི་ད་རེས་གཅིག་གི་དགོངས་པ་བཞེས་སྟངས་རེད་བ། ལྷག་པར་དུ་2026གི་འོས་བསྡུ་ནང་ལོགས་ལ་འཆར་གཞི་ལེན་སྟངས་དང་། ཕྱག་ལས་གནང་སྟངས་དང་བཀའ་མོལ་གནང་སྟངས་དང་འདི་འདྲས་གཟིགས་བསྡད་པ་ཡིན་ན། ད་དུང་ཡིན་ན་ང་ཚོ་མི་ཐོག་མང་པོ་ཅིག་བཙན་བྱོལ་ནང་ལོགས་ལ་ལྷག་བསྡད་པ་གི་ཨ་ནི་གནས་ཚུལ་འདི་གསལ་པོ་ཞིག་མཐོང་བསྡད་ཀྱི་འདུག་རང་ཡུལ་དང་ཨ་ནི་རང་ས་དང་སོ་སོ་ཕ་ཡུལ་ནང་ལོགས་ལ་སླེབས་དགོས་ཀྱི་ཡོད་ན། ང་རང་ཚོ་གི་ཡོད་ན་མེད་ན་དེ་གཅིག་སྒྲིལ་རེད། རེད་བ། ཨ་ནི་གཅིག་སྒྲིལ་མེད་ན་ང་ཚོ་ཕ་ཡུལ་ནང་ལ་སླེབས་ཐུབ་ཡ་ད་དེ་སྐད་ཆ་དེ་འདྲས་མང་པོ་ཅིག་བཤད་ཀྱི་འདུག་ཨ། སྡིངས་ཆ་དེ་འདྲས་སྒང་ནས་མིས་རྫིག་མདོག་ཁ་པོ་མའིག་རོ་སྐད་ཆ་བཤད་ཀྱི་འདུག་ཨ། ཚང་མ་རྫུན་མ་རེད་ད། རྫུན་མ་རྫུན་མ་རྫུན་རྐྱང་རེད། ཁ་གིས་གཅིག་བཤད། ཕྱག་ལས་གནང་སྟངས་དགོངས་པ་བཞེས་སྟངས་དེ་ཚོ་རྦད་ལོགས་ཀ་རེད། ང་ཚོ་སྤྱི་ཚོགས་ད་2016ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཟླ་དྲུག་ཕོ་དྲུག་བཏང་བྱས་སླེབས་བསྡད་པ་རེད་རོ། གཅིག་གིས་གཅིག་ལ་ཡ་ཁ་གཏད་རྒྱག་ཡ། ཆོལ་ཁ་གཅིག་གིས་ཆོལ་ཁ་གཞན་མར་གཡུག་ཡ། ཨེ་འདྲས་རྐྱང་རྐྱང་རེད་བ། ཕྱག་ལས་ཨེ་འདྲས་རྐྱང་རྐྱང་ཟེར་བ། ང་རང་ཚོ་ཆོས་དང་ང་ལབ་ཡ་གི་དུས་ཚོད་ཁོ་རང་ལྷག་ཡོད་མ་རེད། ད་ཡིན་ན་དེ་འདྲས་རེད། ད་ཡིན་དུས་སོང་ཙང་ཚང་མ་ལོ་ད་རིང་ང་གཅིག་གི་ཐད་ཀར་རྒྱང་སྲིང་ནང་ལ་ཡོང་རྗེས་བསམ་ཚུལ་སྦུག་ཅེ་གཅིག་གི་གཉིས་སྒང་ལོགས་ལ་ཞུས་ཡོད། རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན་བར་སྐབས་ཅིག་ལ་ངོ་དེབ་དེ་ག་རང་བེད་སྤྱོད་བཏང་བའི་གི་བརྒྱུད་རིམ་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་པ་རེད། དཀའ་ངལ་འཕྲད་དང་མ་འཕྲད། སུའུ་ཙེར་ལན་གྱི་Supreme Court རེད་བ། ཁྲིམས་ཞིབ་ལས་ཁང་ཆེ་ཤོས་བར་དུ་ནང་ལོགས་ལ་སླེབས་པ་རེད། མཐའ་མ་ཐབས་ཤེས་འདི་རུ། ད་ཡང་ངས་འདི་ཞུ་དགོས་ཡ་དེ་གལ་ཆེན་པོ་འདུག་དྲན་གྱི་འདུག་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད་རེད་ད། མི་འདི་ཏག་ཏག་བཟོ་དགོས་འདུག་ཨ་བསམ་བསམ་དྲན་བསྡད་མཁན་དེ་འདྲ་ཡོད་རེད། སུའུ་ཙེར་ལན་གྱི་ཁྲིམས་ཞིབ་ལས་ཁང་ཆེ་ཤོས་Supreme Court གིས་ཤོག་ལེབ་དྲུག་བྱས་པ་གི་སྙན་ཐོ་འདི་འདྲས་བཏང་རྗེས་ཁྲིམས་ཐོབ་བཞག་མཁན་གྱི་མི་གཅིག་གིས་རྡོག་རྡོག་ཅིག་རྣམ་པ་ཚོ་ལ་བཤད་པ་ཡིན་ན། གཏམ་ཟས་ཀྱི་ངོ་དེབ་བེད་སྤྱོད་བཏང་རྗེས་བཀའ་མོལ་ག་རེ་གནང་གི་ཡོད་ན་བཀའ་མོལ་འདི་ཨ་ནི་ཁོ་རང་གི་ཐོབ་ཐང་རེད། སུའུ་ཙེར་ལན་དམངས་གཙོ་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ཁོ་རང་གི་ཐོབ་ཐང་རེད། གལ་ཏེ་ཁོ་རང་གིས་ཨ་ནི་སྤྱི་ཚོགས་གཅིག་ལ་གནོད་པ། For example དཔེ་བཞག་པ་ཡིན་ན་སུའུ་ཙེར་ལན་རྒྱལ་ཁབ་ལ་ཡང་གནོད་ཀྱི་ཡོད་པ་གི་བཀའ་མོལ་གནང་གི་ཡོད་པ་ཡིན་ན། ཨ་ནི་དེ་ལ་ཡང་ཏན་ཏན་ཁོ་རང་སུད་སི་གཞུང་དང་སུད་སི་ཉེན་རྟོག་པ་གི་ལག་ལེན་འཁེལ་གྱི་རེད། དེ་མ་གཏོགས་གཅིག་གིས་ད་ལྟ་བར་དུ་གཏམ་ཟས་ཀྱི་ངོ་དེབ་བརྒྱུད་ཅིག་བཀའ་མོལ་གནང་བསྡད་ཡ་དེ་ཁོ་རང་གི་དགོངས་ཚུལ་རེད། Opinion། འདི་དགོངས་ཚུལ་བཤད་ཡ་དང་opinion མར་བཞག་ཡ་འདི་སུའུ་ཙེར་ལན་ལ་ཁོ་རང་གི་བདག་དབང་རེད། ཁོ་རང་ཐོབ་ཐང་རེད་ཅེས་ཤོག་ལེབ་དྲུག་གི་ཁྲིམས་ཐག་བཅད་བཞག་པ་གི་ཡི་གེ་ཡོད། ད་ང་སོ་སོ་འདྲ་བོ་ཅིག་ཡིན་ན་Facebook ནས་དངུལ་ཟ་མ་མྱོང་། YouTube ནས་དངུལ་ཟ་མ་མྱོང་། ད་རྒྱ་མི་གི་རྩ་ནས་དངུལ་ཟ་གི་ཡོད་ན་སུའུ་ཙེར་ལན་གྱི་ཁ་སང་ནས་ང་བཙོན་ཁང་སྦུག་ལ་ཨ་ཞང་ཉལ་ས་གི་བཙོན་ཁང་སྦུག་ལ་བསྡད་བཞག་རེད། སོང་ཙང་འདི་ཡང་གཏམ་ཟས་ཏག་ཏག་བཟོ་དགོས་འདུག་བསམ་བསམ་དྲན་བསྡད་མཁན་འདི་འདྲ་ཡོད་ན། གཏམ་ཟས་ལས་སླ་པོ་གཅིག་ཡོད་མ་རེད་ད། ལས་སླ་པོ་གཅིག་གི་གཏམ་ཟས་ཡོད་མ་རེད་ད། འདི་ངས་རྣམ་པ་ཚོར་ད་ལྟ་ནས་ཞུ་གི་ཡོད་རེད་བ། གང་ཟེར་ན་ང་རང་ཚོ་མི་གཅིག་ལ་ཕན་ཐོགས་ཐུབ་ཡ་དཔེ་ཁག་པོ་རེད། གནོད་སྐྱེལ་ཡ་འདི་ད་འདི་འདྲ་རེད། སུ་གིས་གཏམ་ཟས་ཀྱིས་ཤེས་ཀྱི་རེད། གནོད་སྐྱེལ་ཡ། ཁྱོད་རང་ཚོ་ནང་བཞིན་གཏམ་ཟས་ཀྱིས་ཤེས་ཀྱི་རེད། ད་ལྟ་ཐུག་ཏུ་སྐྱབས་མགོན་རིན་པོ་ཆེ་བཀའ་ཅི་ཚེ། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་གོ་བསམ་བསམ་ར་ཞིག་དྲན་བྱས། དཔེ་མཚོན་འདི་འདྲ་མང་པོ་ཤར་ཡོད། གཏམ་ཟས་ཀྱི་ངོ་དེབ་ནང་ལ་དཔེ་མཚོན་མང་པོ་ཤར་ཡོད། སུ་གཅིག་ལ་གནོད་སྐྱེལ་བཞག་མེད་ད། བཤད་ས་ལ་བཤད་དགོས་མཁན་གྱི་མི་གཅིག་ཡིན། བཞག་ས་ལ་བཞག་ཤེས་མཁན་གྱི་མི་གཅིག་ཡིན། སོ་སོ་ཁམས་པ་ཡིན་པའི་གི་ཞེན་ཁོག་ཡོད། ལྷག་པར་དུ་སོ་སོ་སྤྲེའུ་ཁམས་པ་ཡིན་པའི་གི་ཞེན་ཁོག་ཤུགས་ཆེན་པོ་ཞེ་པོ་ཡིན། ཡིན་ན་ཞེན་ཁོག་སྐམ་པོ་ཞིག་ནང་ལ་ལྷུང་བྱས་འགྲོ་མཁན་གྱི་མི་རྩ་བ་རང་ནས་མེད། དེ་ཡིན། མཐའ་མ་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ག་རང་ཡིན། བོད་རྒྱལ་ལོ། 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 ད་ངོ་དེབ་ནང་ལོགས་ལ་བོད་རྒྱལ་ལོ་ལབ་ཡ་འདི་སྐྲག་སྐྲག་གི་འདུག་ད། སྐུ་མཁྱེན་ཞུ་བ་ཡིན། ཚང་མ་ལོ་ཚེ་རིང་བླ་མའི་སྐྱབས།